ད་དེ་ནས་མཉེན་ཆས་དང་པོ་དེ་འདྲ་བོ་ཞིག་ན་དེ་ནི་སྐད་རིགས་གཞན་ནས་བོད་ཡིག་ལ་བོད་སྐད་ད་བོད་ཡིག་ཚུར་བསྒྱུར་ཡ་དང་ད་ག་ནང་བཞིན་ནི་བོད་སྐད་ཡིག་ནས་ཕར་ནི་སྐད་རིགས་གཞན་ག་ལ་ཕར་བསྒྱུར་ཡ་དེ་འདྲའི་མཉེན་ཆས་ཤིག་འདུག་མཉེན་ཆས་དེ་ད་ལྟ་མདུན་དུ་བཞག་བསྡད་ཡ་དེ་རེད། ཨ་ནི་Tibetan Translation ལབ་ཡ་ཞིག་འདུག་དེ་རེད། ཁོ་བ་ཞིག་པར་འདྲ་བོ་དེ་Tibetan Revolve བོད་སྐད་ལབ་ཡ་ཞིག་འདུག་མཉེན་ཆས་དེ་མ་ནི་ཕབ་ལེན་བྱེད་ས་དེ་ནམ་རྒྱུན་ང་ཚོ་ད་སམ་སུང་དང་ཨེ་པོ་ལ་སོགས་པ་ཡིན་ན་གུ་གུལ་ཁ་ཤས་དེ་འདྲ་Play Store ལབ་ཡ་ཅིག་དེ་ནང་མར་ཕབ་ལེན་བྱེད་ཡ་རེད། ད་དེ་ཀུ་ཤུ་དང་དེ་མ་ཡིན་པའི་དེ་འདྲའི་ནང་ལ་ཡོད་མེད་ཧ་གོ་མ་སོང་། དེ་ནས་དེ་ལ་ག་རེ་བཙལ་ཡ་རེད། Tibet ལབ་ཡ་རོ། Tibet། ཨ་ནི་དེ་ནས་Tibetan Translations དུ་བཙལ་བ་ཡིན་ན་འོ་མཉེན་ཆས་དེ་འདྲ་ཞིག་སླེབས་ཡོང་གི་རེད། ཨ་ནི་མཉེན་ཆས་དེ་མར་ཕབ་ལེན་བྱེད། ད་མཉེན་ཆས་དེ་མར་ཕབ་ལེན་བྱས་ཚར་བ་ཡིན་ན་དེ་ནས་ད་དེ་ནང་ལ་ཁོ་རང་དེ་ཡ་ཁ་ཕྱེ་བ་ཡིན་ན་ད་དེ་ནང་ལ་སྐད་རིགས་བཞི་ཅིག་ནས་ཕར་བོད་ཡིག་ལ་བསྒྱུར་ཐུབ་ཀྱི་འདུག་ད་ག་ནང་བཞིན་བོད་ཡིག་ནས་ཨ་ནི་ཚུར་སྐད་རིགས་བཞི་ཅིག་ལ་ཕར་ཚུར་བསྒྱུར་ཐུབ་ཀྱི་འདུག་ད་དེ་ནས་ད་ལྟ་བོད་ཡིག་ནས་ཚུར་བསྒྱུར་ཐུབ་ཡ་གི་སྐད་རིགས་དང་ད་དེ་ནས་ཕར་བལྟ་བ་ཡིན་ན་ད་ལྟ་དེ་ལ་English བཞག་གི་འདུག་དེ་ལ་བལྟ་བ་ཡིན་ན་ཨ་ནི་English བྱས། ད་དེ་དབྱིན་ཇི་བྱས། དེ་ནས་དེ་ལ་རྒྱ་མི་རྒྱ་སྐད་ཡིན་ས་རེད། དེ་འདྲ་གཉིས་འདུག་ཨ་ནི་དེ་དཀྱིལ་མ་དེ་རྒྱ་གར་རེད། དེ་ནས་འོག་ལ་French། ཨ་ནི་ཧྥ་རན་སི་སྐད་དེ་རེད་ཤག་ད་གལ་སྲིད་ད་དེ་ཚོ་སྐད་རིགས་བཞི་འདུག་དེ་ནང་ནས་ཕར་བོད་ཡིག་ལ་ཕར་བསྒྱུར་དགོས་ཡོད་པ་ཡིན་ན། ཨ་ནི་ད་བོད་སྐད་ལ་ཕར་བསྒྱུར་དགོས་ཡོད་པ་ཡིན་ན་དེ་ནས་དཀྱིལ་མ་དེ་ལ་མདའ་རྩེ་རེ་ཞིག་འདུག་འོ་མདའ་རྩེ་དེ་ཕར་ཨ་ནི་བོད་ཡིག་ད་Tibetan ལབ་ས་དེ་ཚོར་ཕར་ཁ་ལོག་གལ་སྲིད་ཨ་ནི་བོད་ཡིག་ནས་ཡང་ཚུར་དབྱིན་ཇི་ལ་བསྒྱུར་དགོས་ཡོད་པ་ཡིན་ན་ཨ་ནི་ཚུར་ད་ག་རང་མདའ་རྩེ་དེ་ཚུར་ཁ་ལོག་ཡ་རེད། དེ་ནས་ད་དཔེར་ན་ཚོད་ལྟ་འདྲ་བོ་བྱས་པ་ཡིན་ན་དང་པོ་དབྱིན་ཇི་ནས་བོད་ཡིག་ལ་ཕར་འདྲ་བསྒྱུར་བ་ཡིན་ན། How are you འདྲ་ཞིག་ལབ་པ་ཡིན་ན་དེ་ནས་དེ་ཕར་བྲིས་ཚར་ན་དེ་ནས་དེ་ལ་Translate ལབ་ནས་དགོས་ཀྱི་འདུག་ཕལ་ཆེར་དེ་ཕར་བསྒྱུར་ཚུར་བསྒྱུར་བྱེད་དུས་ང་ཚོ་དེ་དགོས་དགོས་ས་རེད། དྲ་རྒྱ་ཨིན་ཊར་ནེཊ་དགོས་དགོས་ས་རེད། གང་དེ་How are you དེ་འོ་དེ་ལ་ཁྱོད་བདེ་མོ་ཟེར་ད་ག་རང་ཁོ་རང་སྟོན་འོང་ད། འདི་ད་དེ་ནས་གཅིག་པོ་མ་རེད། ད་ལྟ་དེ་ནང་བཞིན་གྱི་ཨ་ནི་ཕར་ཕྱོགས་ནས་ཡི་གེ་དེ་འདྲ་ད་ཉུང་ཉུང་དེ་འདྲ་ཀོ་པི་བྱས་ནས་བསྒྱུར་ན་བསྒྱུར་ཐུབ་ཀྱི་རེད། དཔེར་ན་ད་ངས་དེ་འདིར་ཀོ་པི་བྱས་ནས་ག་ཚོད་དབྱིན་ཇི་ཞིག་ཀོ་པི་བྱས་ནས་བཞག་ཡོད། དབྱིན་ཇི་བོད་ཡིག་བསྒྱུར་བ་ཡིན་ན། དེ་ངས་ད་ལྟ་ཁ་དྲ་ཐོག་ད་ག་ཚོད་ནས་ཕེ་སི་བུག་ག་ནས་འདྲ་ཀོ་པི་བྱས་ཡིན། ད་དཔེར་ན་དེ་ཕར་བསྒྱུར་ཡིན་པ་ཡིན་ན། དབྱིན་ཇི་ཨོ་སི་མང་པོ་འདྲ་བསྒྱུར་རེད་དེ། དེ་ག་ལ་འོག་ལ་བསྒྱུར་ནས་ཚང་མ་དེ་སླེབས་ཡོང་ད། ཨ་ནི་ད་ག་ཚོད་ཉུང་ཉུང་དེ་འདྲ་བསྒྱུར་ན་བསྒྱུར་ཐུབ་ཀྱི་འདུག་ད་ད་ག་ནང་བཞིན་གྱི་ཨ་ནི། ད་བོད་ཡིག་ནས་ཚུར་བསྒྱུར་དགོས་ཡོད་པ་ཡིན་ན་ཨ་ནི་ད་ག་རང་བསྒྱུར་ཐུབ་ཀྱི་རེད། དེ། དེ་འདྲ་ཕར་ཨ་ནི་མདའ་རྩེ་དེ་ཕར་Tibetan ངོ་ཤོར་ཕར་ཁ་ལོག་དུས་ད། ད་དེ་ཚུར་དབྱིན་ཇི་ངོ་ཤོར་ཚུར་ཁ་ལོག་ཨ་ནི་གཞན་པ། ད་ག་རེ་དགོས་ན་དེ་ཚོ་འདུག་བདམས་ནས་སོ་སོ་བདམས་ཡ་རེད། ཨ་ནི་འདུག་སེ་བྱས་ད་ལྟ་དབྱིན་ཇི་སྒང་ལ་བཞག་ཨ་ནི་ད་སྔས་མ་ཡིན་རྒྱུ་དེ་པུ་ར་ཕར་ཚང་མ་ཕར་སེལ་རོགས། ད་དེ་ནས་བོད་ཡིག་འདྲ་བོ་ཞིག་ད་ཉུང་ཉུང་འདྲ་བོ་ཞིག་ད་དཔེར་ན་ད་བོད་ཡིག་ནས་དབྱིན་ཇི་ལ་ཕར་བསྒྱུར་དགོས་ཡོད་པ་ཡིན་ན། ཐུགས་སུ་འདྲ་བོ་ཞིག་བྲིས་Translate བྱས་ན། འདི། Are you alright ལབ་ཀྱི་འདུག་ཨ་ནི་ཁྱོད་རང་བདེ་པོ་ཡིན་ན་སོགས་དེ་འདྲ་འབྲི་གི་འདུག་ད་ག་ནང་བཞིན་གྱི་མར་བཤུས་ནས་ཕར་བཏང་དགོས་ཡོད་པ་ཡིན་ན་དེ་ལ་ཀོ་པི་ལབ་ཡ་ཞིག་འདུག་དེ་ག་ནས་ན་ཀོ་པི་ཆགས་འགྲོ་གི་རེད། ཨ་ནི་དེ་ཚོ་ཕར་འོ་མི་གཞན་པ་ལ་བཏང་གི་མིན་ན་བཏང་ཐུབ་ཀྱི་རེད། ད་དེ་ཚོ་གཅིག་གསར་འགྱུར་ཤོག་གཞན་པ་དང་ངོ་དེབ་དང་ད་ག་ནང་བཞིན་དེ་མ་ཡིན་མཁན་ཚུར་ཕབ་ནས་ད་ཁོ་ཚོ་ཕར་ག་ཚོད་ཞུ་ག་རེ་ཞུ་དགོས་ན་འོ་དེ་ཞུ་ཐུབ་ཀྱི་འདུག་འོ་མཉེན་ཆས་དང་པོ་དེ་རེད་ཞུ་ཡ་ཡིན། ད་མཉེན་ཆས་གཉིས་པ་དེ་དེ་ནས་པར་དེ་འདྲས་དང་དེ་འདྲས་གང་ད་བོད་ཡིག་ཡིན་རྒྱུ་དེ་གི་དེ་ཚུར། ད་ང་ཚོ་ནམ་རྒྱུན་ན་ཚུར་བླུག་དགོས་ན་ཊའི་པིང་རྒྱག་དགོས་རེད། འོ་དེ་འདྲས་རྒྱག་མི་དགོས་པའི་དོན་དག་ཚུར་ལེན་སྟངས་འདྲ་བོ་ཞིག་རེད། ད་དཔེར་ན། ད་དེ་སི་ཀེ་ནར་ཡིན་གྱི་ལབ་ཀྱི་འདུག་ད་ལྟ་དེ་མཉེན་ཆས་དེ་ད་ལྟ་Text Scanner ལབ་ཡ་ཅིག་ད་ལྟ་དེ་འོ་བྲིས་དཀར་པོ་ཞིག་རྒྱབ་ལྗོངས་ནས་སྔོན་པོ་འཇུ་ཞིག་འདུག་དེ་རེད། ད་དེ་གཅིག་ད་གིན་ངས་ནང་བཞིན་ད་ག་རང་ཨ་ནི་གུ་གལ་རང་ནང་འགྲོ་ནས་ད་ལྟ་ནམ་རྒྱུན་ང་ཚོ་ཅ་ལག་ཕབ་ས་ནང་འགྲོ་ནས་ཨ་ནི་Text Scanner ལབ་ནས་བྲིས་པ་ཡིན་ན་སླེབས་ཡོང་གི་རེད། དེ་དག་Text Scanner བྲིས་པ་ཡིན་ན། སྤྱིར་བཏང་དེ་ལ་རིགས་འདྲ་མི་འདྲ་མང་པོ་ཞིག་འདུག་ཡིན་ན་ཡང་ཁོ་དེ་ན་ངས་ བེད་སྤྱོད་བཏང་ན་མཉེན་ཆས་དེ་རེད། ད་དེ་དུས་མར་ཕབ་ལེན་བྱས། དེ་མར་ལ་ཕབ་ལེན་བྱས་ཚར་བ་ཡིན་ན་ད་ནི་མཉེན་ཆས་དེ་འདྲ་དེ། དེ་དོ་དེ་རེད། ད་དེ་འདྲ་བོ་བྱས་ན་སོ་སོ་ཁ་པར་ནང་ལ་དེ་འདྲ་པར་སྒང་ལ་ཡི་གེ་ཡོད་རྒྱུ་དེ་འདྲ་ཡིན་ན་ཨ་ནི་ཚུར་རྒྱབ་ཐུབ་ཀྱི་རེད། ད་ག་ནང་བཞིན་གྱི་ཨ་ནི་གཞན་པ་དེ་མ་ཡིན་པའི་ཡང་དེབ་འདྲ་བོ་དེ་འདྲ་ཁ་ཐུག་པར་བརྒྱབ་ན་ཡོང་གི་རེད། ད་ལྟ་ང་ཚོ་དེབ་འདྲ་བོ་ཅིག་པར་བརྒྱབ་ན་བལྟས་པ་ཡིན་ན། ཨ་ནི་དེ་ལ་པར་ཅིག་བཏགས་ཅིག་དང་དེ་ག་ཅིག་ནི། དེ་ག་གནས་ཡོང་དུས་དེ་འདྲ་ཤར་འོང་གི་རེད། ད་དེ་གལ་སྲིད་ཉོ་བ་ཡིན་ན་ཉོ་ཡ་འདུག་ཨ་ནི་གལ་སྲིད་ཡང་ཉོ་དགོས་ཡོད་པ་ཡིན་ན་ངས་ཉོ་སྟངས་ཀྱི་སྐོར་བརྙན་ཐུང་བཟོ་དགོས་ན་དེ་བཟོ་ཡོང་། ཨ་ནི་དེ་ཤར་འོང་དུས་བེག་བྱས། བེག་བྱས་ནས་ཁོ་རང་པར་ཆས་ཐོན་ཡོང་གི་རེད། པར་ཆས་ཐོན་ཡོང་དུས་དེ་ནས་དེ་ལ་དུས་ཆེན་སོ་སོ་གི་ད་དེབ་ག་རེ་ཡིན་ན་དེ་ལ་དུས་པར་བརྒྱབ་ར། ཨ་ནི་པར་ཟ་ལས་དེ་ནས་པར་བརྒྱབ་ཚར་བ་ཡིན་ན། ད་གལ་སྲིད་ང་ཚོ་དེ་པེ་ཀེ་ཇི་ཉོས་པ་ཡིན་ན་ད་ལྟ་དེ་ཀོ་རོབ་ཟེར་དུས་ང་ཚོ་སོ་སོ་ས་ཆ་ག་ཚོད་ཚོད་དགོས་བདམས་ནས་ཅིག་བྱས་ཡོད་རོགས་དེ་ལས་ཡོང་གི་རེད། ཨ་ནི་དེ་ད་ཨ་ནི་ཧྥི་རི་དེ་མེད་ན་དེ་མི་འདུག་དེ་ནས་སི་ཀེན་བྱས། ད་དེ་པར་ལ་ཁྱབ་བསྒྲགས་འདྲ་བོ་དེ་ནས་དེ་ཡོང་དེ་ཡོང་དེ་གི་རེད། ཧྥི་རི་དེ་ཡིན་དུས། འདི་དུས་ཕྱིན་ནས་ཕ། ཚར་བ་ཡིན་ན་དུས་ཕྱིན་ནས་ཕ་ཞུ་ས་རུག་དོ། དུས་ཞུ། དུས་ཞུ་ཚར་བ་ཡིན་ན་སོ་སོ་དེ་ནས་ཀོ་པི་བྱས་ཨ་ནི་སུ་ལ་ཕར་བཏང་དགོས་ན་ཨ་ནི་བཏང་ཡི་ཆོག་རེད། ད་ག་ནང་བཞིན་གྱི་སོ་སོ་གི་ག་ཚོད་ཞུ་ཡོད་པ་ཡིན་ན་དེ་ཚང་མ་ཨ་ནི་དེ། ད་དེ་ནས་ཁ་ཐུག་པར་མ་རྒྱག་ཡ་བྱས་སོ་སོ་གི་ནང་ལོགས་པར་ཡིན་རྒྱུ་དེ་འདྲ་གི་ད་ཚུར་ཡང་དེ་བོད་ཡིག་གི་ཞུ་དགོས་ཡོད་པ་ཡིན་ན། དེ་ནས་གང་དེ་ལ་པར་གི་དེ་འདྲ་བཏགས་འདྲ་ཞིག་དང་དེ་གང་འགྲོ། ད་ག་ནང་བཞིན་བེག་བྱས། དེ་ནས་པར་དེ་སོ་སོ་བདམས་ར། པར་དེ་ལས་སོང་ད་ངས་བྱས་ན་ཡིན་གྱི་སི་ཀེན་བྱས་བྱས་པ་ཡིན་ན། ཁྱབ་བསྒྲགས་རོགས་དེ་འདྲ་མང་པོ་སླེབས་བསྡད་ཀྱི་འདུག་ད་རིན་མེད་དེ་ཡིན་ན་ཁྱབ་བསྒྲགས་སླེབས་ཀྱི་རེད། དེ་པེ་ཤ་སྤྲད་རྒྱུ་དེ་ཡིན་ན་ཁྱབ་བསྒྲགས་སླེབས་ཀྱི་མ་རེད། ཡིན་ན་དེ་གི་ད་ལྟ་གང་ལ་གང་འཚམ་ཞུ་ཐུབ་ཀྱི་འདུག་ད་ག་ནང་བཞིན་གྱི་སྐྱག་པ་བྱེད་རྒྱུ་སྐྱག་པ་གི་དོན་ལ་ཡ་དེ་འདྲ་ཡི་གེ་དེ་ཡི་གེ་རྙིང་པ་རིགས་དེ་མང་པོ་ཞིག་ཞུ་ཐུབ་ཀྱི་འདུག་ཡིན་ན་ཅིག་ཚང་མ་ཅིག་གཙང་མ་གཙང་རྐྱང་འདྲ་ཅིག་དེ་ཡོང་གི་མི་འདུག་འོ་དེ་འདྲ་ཅིག་རེད་ཞུ་ཡ་ཡིན།